འོང་དུས་ཙམ་པ་རང་ལུགས་ལ་ཁྱོད་རང་སེར་བ་སྨྲ་བ་ཁྱེད་རང་ལ་ཡང་ཉེས་པ་དེ་འདུག་ཨེ་ཟེར་དུས་ཙམ་པ་ལ་ད་རང་ལུགས་ལ་མི་འདུག་མེད་ལབ་རེད་བ། ད་སེར་བ་གང་ཡིན་ཞེ་ན། དོན་གྱི་སེར་བ་དང་ཨ་ནི་མ་ཡིན་གྱི་ག་རེ་ཙམ་པ་ལ་ལུས་སེར་བ་དང་མེད་དགག་སེར་བ་གསུམ་གང་ཡིན་གང་ལ་ཡང་དེ་ལྟ་བུའི་ཨ་ནི་ག་རེ་ཙམ་པ་ལ་ཉེས་པ་དེ་འབྱུང་གི་མ་རེད་ལབ་རེད་བ། འོ་ད་དེ་ཉེས་པ་དེ་མི་སེལ་བ་མ་ཡིན་པ་དང་ཉེས་པ་དེ་མེད་པར་སྟོན་བྱེད་ཀྱི་རྩ་བ་དེ་ངོས་བཟུང་བ་མེད་པས། འོ་ད་རྩ་བ་མེད། ཕྱོགས་སྒྲ་ངོ་བོ་ཉིད་མེད་ཕྱིར། ནུས་དང་ནུས་མིན་རྟོགས་པ་མེད། ཕྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་སུན་ཕྱུང་པ་ཡང་མིན། ད་དེ་གི་སེར་བ་གསུམ་གང་ལ་ཡང་ཁས་ལེན་པ་ཡིན་ན་ཡང་ཉེས་པ་དེ་མི་འབྱུང་ལབ་རེད་བ། ད་དང་པོ་དེ་གི་ལྡོག་པ་ངོ་བོ་ཉིད་མེད་ཕྱིར། ནུས་དང་ནུས་མིན་རྟོགས་པ་མེད། ཕྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་སུན་ཕྱུང་པ་ཡང་མིན་ལབ་རེད་བ། རྩ་བ་དེ་ར་གྲུབ་སོང་ཨ། ད་རྩ་བ་དེ་སྐབས་སུ་སེར་བ་གསུམ་ཀ་ལ་རང་ལུགས་ལ་ཉེས་པ་མེད་པ་དེ་སྒྲུབ་དགོས་རེད་བ། ད་རྩ་བ་དེ་ད་ག་མཚམས་སོ་སོར་བཅད་ནས་སེར་བ་གསུམ་པོ་དེ་ད་མེད་དགག་སེར་བ་དང་ད་ལྟ་ནི་ག་རེ་ཟེར་ལུས་སེར་བ་དང་དོན་རང་མཚན་སེར་བ་གསུམ་དེ་རེད་བ། དེ་གསུམ་དེ་ལ་སྐྱོན་སྤངས་ཏེ་རྩ་བ་སོ་སོར་བཅད་ནས་བསྐྱར་ད། ལྡོག་པ་ངོ་བོ་ཉིད་མེད་ཕྱིར། ནུས་དང་ནུས་མིན་རྟོགས་པ་མེད། ཕྱི་ཡི་བློ་ཡང་བསླད་པ། ཕྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་སུན་ཕྱུང་པ་ཡང་ མེད་ཟེར་བ་དེ་སོ་སོར་བཅད་ད།